ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཐུམ་སྒྲིལ་ཅིག་ཁ་ཕྱེ་ན་ཨན་བོག་སི་ཟེར་དོ། ཨན་བོག་སི་བྱས་རེད་ད། དེ་ག་རེ་ཟེར་ན་དེ་ངའི་བུ་དེ་ག་རེ་ཟེར་དེ་འགྱིག་དམ་གསུམ་ང་ཡོད་རེད་གསུམ། དེ་ག་རེ་ལབ་པ་ཞིག་ཡིན་ན། དེ་ཡག་པོ་ཞིག་མཁོ་ཆས་ཡོད་རྒྱུ་ཞིག་རེད་འདུག་ཁོང་ད་ལྟ་རང་ལས་ས་དེ་མངགས་ནས་ཧབ་ཏ་གཅིག་འགྲོ་འགྲོ་ཡིན་ས་ར། དེ་གསུམ་འདུག་བྱས་ནས་གསུམ། གཅིག་གཅིག་རེད་དོ། འདུག་བྱས་ནས་གསུམ་རེད། དེ་ག་རེ་ལབ་པ་ཞིག་ཡིན་ན། ཁ་ཆེ་བ། ཡང་མིང་འདི་ག་རེ་ལབ་དགོས་མིན་ཧ་མ་སོང་། དེ་གང་ལྟར་སྐྲ་སྣུམ་འདི་རེད་ར། སྐྲ་སྣུམ་འདི་དེང་སང་ཁོ་རང་ཚོས་ཁྱབ་བསྒྲགས་ཞེ་པོ་ཅིག་བྱེད་བསྡད་འདུག་ཨ། འདི་སྐྲ་སྣུམ་འདི་རེད། སྐྲ་སྣུམ་འདི་ཧ་ཅང་ཡག་པོ་འདུག་དཔེ་ཡག་པོ་འདུག་དངོས་གནས་ངས་ང་འགྲོ་ཡིན་ན། ངས་འདི་སྐྲ་སྣུམ་འདི་བྱུགས་ནས་ཡིན་ནའི་ངས་རྒྱུན་སྐྱོང་རྒྱུན་འདི་འདྲ་རྐྱང་མ་རེད། ད་ངས་ཁ་ཤས་ལབ་ན། ཟླ་བ་གཅིག་ནང་ལ་ཚར་གསུམ་འདྲ་བ་ཅིག་བྱུག་གི་ཡོད་ན་མེད་ན་དེ་འདྲས་ཅིག་མ་གཏོགས་ངས་དེ་རྒྱུན་ཡག་པོ་ཅིག་བསྐྱངས་ཡོད་མ་རེད། ཡིན་ནའི་ངས་བྱུག་ཡ་ད་ངས་ད་ལོ་གཅིག་གི་སྔོན་ནས་ངས་ང་ཡི་བོལ་ཏོ་གཅིག་རྫོགས། གཉིས་པ་དེ་ད་ཕྱེད་ཀ་དེ་སླེབས་ཤག་ར། དེ་ངས་གཅིག་དང་། ངས་ལོ་གཅིག་གི་སྔོན་ནས་བེད་སྤྱོད་བཏང་ཡིན་བསམ་བྱུང་རེད། ལོ་གཅིག་གི་སྔོན་ནས་བེད་སྤྱོད་བཏང་ཡིན་པ། གཅིག་རྦད་དེ་གཙང་མ་གཙང་རྐྱང་རྫོགས་ནས་ཨ་ནི་ད་ད་ལྟ་གཉིས་པ་དེ་ཕྱེད་ཀ་ཙམ་རྫོགས་ཏེ། ངས་དེ་དངོས་གནས་བྱས་པར་བྱས་ན་དེ་ཟླ་བ་གསུམ་ཙམ་ནང་ལ་དེ་དེ་འདྲའི་འགྱིག་དམ་གཅིག་རྫོགས་འགྲོ་གི་རེད་ཟེར་དོ། ཁོ་རང་ཚོས་བཤད་སྟངས་ཟེར་ན། ནས་ང་དེ་འདྲ་རྫོགས་མ་རེད། ང་ལོ་གཅིག་གི་ནང་ལ་དེ་འགྱིག་དམ་ད་ལྟ་གཉིས་རྫོགས་ཡོད་མ་རེད། ད་གཅིག་རྦད་ཕྱེད་ཀ་ལྷག་བསྡད་ཡོད་རེད་ར། ཨ་ནི་འདི་སྐྲ་སྣུམ་འདི་དཔེ་ཡག་པོ་འདུག་ར། དངོས་གནས་ཁོ་རང་སྐྲ་རིང་པོ་ཆགས་ཡ་དང་མཐུག་པོ་འདི་སྐྲ་སྲབ་སྲབ་ཡོད་མ་རེད། སྐྲ་སྲབ་སྲབ་ཡོད་པ་རེད་ཅེ་ན་ད་ལྷག་ཏུ་ཡག་པོ་འདུག་དེ་ག་ཅེ་ན་སྐྲ་མཐུག་པོ་ཆགས་ཀྱི་འདུག་ར། སྔོན་ཆད་ན་ང་དེ་ཉི་མ་ཉི་མ་ན་ང་ཡོད་མ་རེད། སྐྲ་ཡོད་མ་རེད། དེ་དཔེ་སྲབ་སྲབ་ཡོད་རེད། ཨེ་འདྲ་བྱས་ན་ཡ་ཨེ་འདྲ། ང་ཚོ་འདི་སྐྲ་ལམ་ལ་ཡོད་རེད། སྐྲ་ལམ་ཨེ་འདྲ་ཆེ་བར་བྱས་ན་ཡ། དེའི་བར་སྟོང་པ་དེ་ཡོད་མ་རེད། ཨེ་འདྲ་ཆེན་པོ་ཡོད་རེད། ད་ལྟ་ཨེ་འདྲ་མི་འདུག་དཔེ་མཐུག་པོ་ཆགས་ཤག་ར། སྐྲ་ཡོད་མཐུག་པོ་ཆགས་འདུག་སྐྲ་སྲབ་སྲབ་ལ་ཡག་པོ་འདུག་ཨ་ནི། འགའ་ཞིག་ད་བུ་མོ་དང་ཨེ་འདྲ་མི་འདུག་བ། ག་རེ་དེ་བུ་ནང་ལ་འདུག་ཨ། འགའ་ཤས། དེ་ལ་སྐྲ་སྟོང་པ་སྟོང་པ་ཞིག་དང་སྐྲ་མེད་སྐྱོ་ཞིག་དང་། འོ་འདི་ལ་འདི་དཔེ་ཡག་པོ་ཡོད་ས་རེད། འདི་ལ་ཡག་པོ་འདུག་ལབ་ནི་ངས་གོ་བྱུང་མ་གཏོགས། ཨ་ནི། ག་རེ་ཟེར། ང་རང་གི་ཡག་པོ་ཡོད་མེད་དེ་འདྲ་ཡང་ང་རང་གི་དེ་འདྲའི་མངོན་སུམ་མཐོང་མྱོང་དེ་འདྲ་ད་ཡོད་མེད་ད། གཅིག་དེ་ག་རེ་ཡོད་རེད་ལབ་ན། སྐྲ་གསར་པ་ཡང་འགའ་ཤས་འདི་སྐྲ་མེད་སྐྱོ་དེ་ཡང་སྐྲ་བཙུགས་ཀྱི་འདུག་སྐྲ་བཙུགས་ཚར་ནས་ཨ་ནི་དེ་བྱུག་པར་བྱས་ན་དཔེ་ཡག་པོ་ཆགས་འདུག་ལབ་འདུག་ར། ཁོང་ཚོ་ཟེར་གྱི་འདུག་དེ་འདྲ་ལབ་འདུག་ར། གང་ལྟར་ང་རང་གི་མངོན་སུམ་མཐོང་བ་དེ་ག་རེ་ལབ་ན། ང་རང་གི་སྐྲ་དེ་རེད། ངའི་སྐྲ་དེ་བེད་སྤྱོད་བཏང་ནས་དེ་བེད་སྤྱོད་བཏང་ནས་ལོ་གཅིག་འགྲོ་བ་རེད། སྐྲ་དེ་རྦད་དེ་ཁོ་རང་སྔོན་མ་ནས་ལྟ་ན་ང་སྐྲ་ཨེ་མཐུག་པོ་ཆགས་སོང་། ད་ལྟ་ཡོད་མཐུག་པོ་ཡོད་རེད། སྐྲ་མཐུག་པོ་དང་ཨ་ནི་རིང་པོ་ཡོད། མགྱོགས་པོ་རིང་པོ་ཆགས་འགྲོ་འདུག་རིང་པོ་ཆགས་ཡོད་འདུག་ཨ་ནི་འདི་སྐྲ་སྣུམ་འདི་དཔེ་ཡག་པོ་འདུག་ད་ཁྱོན་ནས་སྐྲ་མ་ཕི་ཡས་དང་རིང་པོ་ཆགས་དང་ནག་པོ་ཆགས་དང་ཁོང་ཚོ་གི་ད་ཁྱད་ཆོས་ཞུ་ལབ་ཀྱི་འདུག་ར། ད་དེ་འདྲ་ག་རེ་ཡིན་ན་མིན་ན་གང་ལྟར་སྐྲ་མཐུག་པོ་ཆགས་ཀྱི་རིང་པོ་ཆགས་ཀྱི་འདི་བརྒྱ་ཆ་100་ནས་100་དངོས་གནས་བདེན་པ་རེད་ཤག་ར། ཁ་ས་དེ། ཁ་ས་བྱུག་སྟངས་ཡོད་མ་རེད། བྱུག་སྟངས་འདི་ག་འདྲ་རེད་འདུག་ལབ་ན། ཁོ་རང་ཚོ་འདི་ནང་ལ་ཧབ་ཏ་གཅིག་གི་ནང་ལ་ཚར་གསུམ། གཉིས་ནས་གསུམ་བར་དུ་བྱུག་དགོས་རེད་ལབ་འདུག་ར། ང་ད་ཡོད་མ་རེད། ཨ་ནི་ཟླ་བ་གཅིག་གཉིས་ནང་ལ་ཚར་གཅིག་གཉིས་རེ་བྱུག་གི་ཡོད་ཀྱི་རེད། འདི་འདྲས་མ་གཏོགས། འདི་ག་རེ་ཟེར་དེ་ཧབ་ཏ་གཅིག་གི་ནང་ལ་ཏག་ཏག་བྱུག་ཡས་འགྲོ་ཡོད་མ་རེད། དངོས་གནས་ཡོད་མ་རེད། འོ་འདི་བྱས་ནས་ད་ནི་ད་དུང་ངས་འདི་ངས་མི་ཁོ་རང་ཚོས་བཤད་པ་ནང་བཞིན་གྱི་ངས་བེད་སྤྱོད་བཏང་བ་རེ་ཞིག་ཡིན་ན་སྐྲ་འདི་ལས་ཡག་ག་བརྒྱ་ཆ་100་ཆགས་ཡ་རེད་ཤག་འདི་སྐྲ་འདི་མཐུག་པོ་ཆགས་ཡ་དང་རིང་པོ་ཆགས་ཡ་ལ་ངས་བརྒྱ་ཆ་100་ཐམ་པ་འདི་ཁས་ལེན་ཐུབ་ཀྱི་ར། ཨ་ནི་ངས་རོགས་པ་ཚོ་ལྔ་དང་ལ་བཟང་ངས་གསུམ་ཐམ་པ་ལྔ་བཞག་པ་དེ་འདི་དང་། ངའི་གྲོགས་མོ་དེ་ཚོ་གིས་ལྔ་རུ་ཞིག་ལྟ་ལ་ཟ་ནི། དེ་ག་རེ་ཟེར་དེ། ཁོ་རང་ཚོ་མི་གི་ལ་ང་ཚོ་མངགས་པ་ར་བྱས་ན་མེ་སོར་ནས་རེད་ད་ལས་ས་དེ། འདི་འདྲའི་འགྱིག་དམ་གཅིག་ལ་1500 1600་དེ་འདྲ་ཟེར་གྱི་འདུག་ར། ཨ་ནི་ད་ལྟ་ད་ངས་དེ་ངས་ཐེངས་མ་མང་པོ་མངགས་ཚར་རེད། ད་ང་རང་གིས་ང་རང་ཆེད་དུ་ཐེངས་མ་གཉིས་མངགས་རེད། ཨ་ནི་རོགས་པ་དེ་ཚོས་མངགས་རོགས་བྱེད་ད་ལ་ནི་གང་ལྟར་ངས་ཐེངས་མ་ལྔ་མངགས་ཡིན་ཟེར། སོང་ཙང་ང་ལ་ད་ལྟ་ག་ཚོད་ལ་ང་ལ་ག་ཚོད་ལ་རག་གི་ཡོད་རེད་ལབ་ན། གཅིག་ལ་1400་དེ་འདྲ་ལ་རག་གི་ཡོད་ར། གཞན་པ་ཁོ་རང་ཚོ་ཁ་ཐུག་འབྲེལ་བ་བྱས་པ་རེད་ན་1600་དེ་འདྲ་ལབ་ཀྱི་འདུག་ར། ཨ་ནི་ང་ལ་དེ་གཅིག་ལ་ངས་1400 400་གང་ལྟར་དེ་གསུམ་གྱི་སྒོ་ནས་སྒོར་མོ་600་ཐམ་པ། འདི་ག་རེ་ཟེར་དགོས་རེད། ཁོང་ཚོ་གི་གོང་ཚད་བཅག་ཡོད་རེད། འོ་འདུག་སེ་རེད་ར། ཨ་ནི་ཁ་པར་དང་ད་ཝ་ཙེབ་ནས་འབྲེལ་བ་ཆོག་ད་ཝ་ཙེབ་འདི་ད་གསར་པ་ཡིན་པ་ར་བྱས་ན་ཁོ་རང་ཚོའི་གོང་ཚད་ག་ཚོད་བརྒྱབ་པ་དེ་མ་གཏོགས་བཅག་མི་འདུག་དེ་ནས་ཐེངས་མ་གཉིས་པ་གསུམ་པ་ང་དུས་ཙམ་པ་ལ་ཏིས་ཏིས་བཅག་ད་ལབ་ས་འདུག་ཨ་ནི་ཁོང་ཚོ་གི་བཅག་གི་འདུག་ར། ཁོང་ད་ཆམ་པ་བརྒྱབ་ད་དེ་གློ་ཏིས་བརྒྱབ་སོང་། དེ་ངའི་གྲོགས་མོ་གཅིག་ད་ཡ་ད་པེ་དེ་ཁ་སང་མོ་ཟུག་བརྒྱབ་བྱས་རང་གི་དེ་ངས་མངགས་ཀྱི་ཡོད་ལབ་ནས་ལབ་ཡིན་པ། དཔེ་ཡག་པོ་ཆགས་སོང་ལབ་སོང་། ད་དཔེ་ཡག་པོ་ཆགས་སོང་། ད་མོ་ཁ་སང་ད་ང་ལ་ཁ་པར་འདྲ་ད་ཚང་མ་བཞག་བྱས། ང་རོགས་བྱས་ལབ་སོང་། ཨ་ནི་ད་ཁ་སང་ད་མོ་ཁ་པར་སླེབས་དེ་ཤི་ར་དེ་མོ་བེད་སྤྱོད་བཏང་ཉིན་འཕྲོད་འདུག་ལབ་སོང་། དེ་ངས་མཇུག་ནས་ཁ་པར་བཀྱགས་མེད་ཨ། ད་སླེབས་ནས་སླེབས་ཡོད་མ་རེད། སླེབས་སླེབས་བར་དུ་ང་བཀྱག་མེད་བསམ་སོང་། ཨ་ནི་ད་དུང་འདི་ནང་ལ་འདི་ག་རེ་འདུག་ལབ་ན་འདི་འདུག་ར། འདི་ག་འདྲ་བྱས་རེད་འདུག་ལབ་ན་ང་ཚོས་སྐྲ་ལ་ཨེ་འདྲ་ག་རེ་ཟེར་འདི་བྱུག་ཡ། ང་ཚོ་སྐྲ་འདི་ཚོན་ཁྲ་དམར་མོ་འདྲ་ཆགས་ཡ་ཅིག་འདུག་ཨ། བྱུག་ན་བ་ཕྱུགས་སྐྱིད་པ་ནང་བཞིན་མཐོང་བ་དང་དེ་མིང་ག་རེ་ཟེར། མེན་ཏི་མེན་ཏི་མེན་ཏི་མེན་ཏི། མེན་ཏི་ནང་མེན་ཏི་འདྲ་བོ་བྱས་ནས་འདི་བྱུག་ཡས་རེད་ཟེར། ཁོང་ཚོ་ཨེ་འདྲ་པེ་ཀིན་གཅིག་ཅིག་ལས་འདུག་དེ་འདྲ་གཅིག་ཅིག་མེན་ཏི་ནང་བཞིན་བྱས་ནས་བྱུག་ཡས་རེད་ཟེར། ལྷག་པར་དུ་ད་ང་སྐད་ཆ་མང་པོ་མེད་ཐོག་ནས། ག་ས་དེ། ལྷག་པར་དུ་སྐྲ་སྲབ་སྲབ་དེ་སྲབ་སྲབ་དེ་ཚོ་འདི་བེད་སྤྱོད་བཏང་དགོས་འདུག་ཨ་ནི་སྐྲ་ཐུང་ཐུང་དེ་ཐུང་ཐུང་དེ་ཡིན་གཅིག་མིན་གཅིག་དེ་བེད་སྤྱོད་བཏང་དགོས་འདུག་དེ་ནས་བུ་ལ་ཡིན་པ་ར་ཅིག་ཡིན་ན་ཨ་ནི་དུ་བ་ལ་སྐྲ་སྟོང་པ་ཞིག་མི་འདྲ་ཡོད་མ་རེད། སྐྲ་སྟོང་པ་དེ་ལ་དངོས་གནས་ཡག་པོ་འདུག་ཟེར་གྱི་འདུག་ར། སྐྲ་སྟོང་པ་དེ་ང་ལ་དངོས་གནས་ཡག་པོ་འདུག་ཟེར་ནས་ང་ལ་མི་གཞན་པས་ལབ་བྱུང་ར། དེ་རེད་ཟེར། ཨ་ནི་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་པ་ར་ཅིག་ཡིན་ན། ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་ན། ག་རེ་སྣུམ་འདི་ལ་པེ་ཤ་སྤྲད་རིན་ཆོག་ཤག་ལབ་ཡིན་ར། ཨ་ནི་ཡང་ང་ལ་འབྲེལ་བ་བྱེད་པ་ཡིན་བྱེད་པ་ར་ཅིག་ཡིན་ན་ཡང་ཁྱེད་རང་ཚོ་ལ་ཧབ་ཏ་གཅིག་གི་ནང་ལ་སྣུམ་འདི་ཏག་ཏག་རག་གི་རེད་ལབ་ཡིན། ང་ལ་འབྲེལ་བ་བྱེད་པ་ར་ཅིག་ཡིན་ན་ཡང་ཁོ་རང་ཚོ་ཡི་གོང་ཚད་གང་ཡིན་པ་ད་ག་རང་ལ་ཁྱེད་རང་ལ་རག་གི་རེད་ལབ་ནས་ལབ་ཡིན། དེ་སྣུམ་འདི་སྤུས་ཚད་ལ་ནི་འོ་ད་དཔེ་དེ་ཁོ་རང་ཚོས་བཤད་པ་ནང་བཞིན་དངོས་གནས་རེད་ཤག་ད་སྐྲ་ནག་པོ་ཆགས་ཀྱི་རེད་ཅིག་ཅིག་ལབ་ཀྱི་འདུག་ར། ནག་པོ་ཆགས་མིན་ད་གང་ང་ནི་ཞེ་དྲག་ཚོར་མ་བྱུང་། ག་ཅིག་ང་ནག་པོ་ཞེ་པོ་ཅིག་མེད་བསམ་བྱུང་། འདི་གི་ད་ལབ་ཤེས་མི་འདུག་ར། གང་ལྟར་མཐུག་པོ་དང་རིང་པོ་དེ་འདྲ་ཆགས་འགྲོ་འདུག་སྐྲ་རིང་པོ་མགྱོགས་པོ་དཔེ་ཆགས་འགྲོ་འདུག་ཨ་ནི་མཐུག་པོ་ཡོད་མཐུག་པོ་ཆགས་འདུག་ད་ལྟ་དེ་ངས་དེ་སྐྲ་མཚམས་དེ་ཚོ་དང་ཨ་མ་འདི་མཚམས་མཚམས་ད་སྐྲ་དེ་ཨེ་འདྲ་མར་ལུས་ནས་སླེབས་ར། དཔེ་དེ་ཚ་བ་ཚ་མཐུག་དྲགས་ཅིག་སྐྲ་མཐུག་པོ་དཔེ་ཡག་པོ་ཆགས་ཡི་འདུག་འོ་དེ་ལབ་ཡིན། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་པ་ར་ཅིག་ཡིན་ན། སོ་སོ་བློ་བདེ་བོ་བྱས་ཤིག་འདུག་ཡང་འདི་ག་རེ་འདུག་ལབ་ན་འགའ་ཤས་ཀྱིས་ཡང་གཅིག་རྫུན་མ་ཞིག་འདུག་ལབ་ད། རྫུན་མ་དེ་མ་ཡིན་མིན་པ་གིས་ཡང་ང་ལ་མངགས་པ་ར་བྱས་ན་རྫུན་མ་དེ་རྩ་བ་ཉིད་ནས་རག་གི་མ་རེད་ལབ་ཡིན། ག་རེ་བྱས་ལབ་ན་ཁོ་རང་ཚོས་དེ་གསར་པ་བཟོ་དུས་ནས་བྱས་ངས་འབྲེལ་བ་བྱས་ནས་ང་ད་ལྟ་བར་དུ་འདི་བེད་སྤྱོད་བཏང་ཡོད་འདི་ཡོད་རེད་པ། འོ་འདི་ཁས་ལེན་ཐུབ་ཀྱི་རེད་ཐུབ་ཀྱི་ཡོད་ལབ་ཡ་རེད་ར། ཨ་ནི་ཁྱོད་རང་ཚོ་དགོས་མཁན་འདི་ཡོད་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད་ད། དངོས་གནས་འགྲིག་གི་རེད་ད། ཁོ་རང་ཚོ་ཡང་མི་སྒེར་ལ་ག་ཚོད་བྱེད་ཀྱི་ཡོད་པ་ད་ག་རང་ལ་ངས་ཁྱོད་རང་ཚོ་ལ་སྤྲད་ཐུབ་ཀྱི་རེད། ཨ་ནི་ཡང་ཁོ་རང་ཚོ་ལ་ཁ་ཐུག་འབྲེལ་བ་བྱེད་པ་རེ་ཞིག་ཡིན་ནའི་དེ་སྣུམ་དེ་མངགས་ན་གྱོང་རྩ་བ་ཉིད་ནས་མི་འདུག་ལབ་ཡིན། དངོས་གནས་ཁོ་རང་དཔེ་ཡག་པོ་འདུག་འདི་ག་རེ་བྱས་རེད་འདུག་ལབ་ན་བྱུག་སྟངས་འདི་དེང་གི་སྔན་གཅིག་ལ་ཡིན་པ། ང་ཆམ་པ་བརྒྱབ་ཤག་འདི་བྱས་རེད་ཤག་ག་རེ། ཧབ་ཏ་གཅིག་གི་ནང་ལ་ཚར་གཉིས་དང་གསུམ་འདི་རེད་ད། གཉིས་མིན་ན་གསུམ་འདི་བྱས་རེད་ཤག་བྱུག་དུས་ཙམ་པ་འདི་སྣུམ་འདི་བྱུག་ར། ཨ་ནི་སྒང་ལ་ཨེ་འདྲས་བྱས་ཏེ་ཨེ་འདྲས་མ་ས་ཞིག་བཏང་ཡ་རེད་ད། འདི་བྱུག་ར། དཔེར་ན་དགོང་དག་འདྲ་བྱུག་པ་རེ་བྱས་ན་ཡག་ཤོས་དུས་ཚོད་ཡག་ཤོས་འདི་རེད་ཤག་འདི་བྱུག་ཚར་ནས་འདི་མ་ས་ཞིག་བཏང་ར། སྐྲ་ཡི་མཚམས་འདི་ལ་སྐྲ་རྩ་ཡོད་མ་རེད། སྐྲ་རྩ་དཔེ་དེ་འདི་བྱས་ནས་དཀྲུག་དཀྲུག་མ་ས་ཞིག་ཡག་པོ་ཞིག་བཏང་ར། ཀུན་ཕུ་ཉེ་ཡག་པོ་བཏང་། དེ་ནས་དེ་ཡང་འདི་བྱས་ནས་རྡོག་རྡོག་འདྲ་ཞིག་བཟོ་དགོས་ཡོད་ན་ག་རེ་ནས་ཅིག་བྱས་ནས། ཤ་མ་ཉན། ཨ་ནི་ག་ས་དགོང་དག་མར་ཉལ། དེ་ནས་ཞོགས་པ་ཡར་ལངས་དུས་སྐྲ་བཀྲུས་བཞག་ན་དྲངས་བཞག་ན་སྟབས་བདེ་ཤོས་འདྲ་རེད་ཤག་ང་དེ་འདྲ་ཡང་རྒྱ་ཆེ་ཁོ་རང་ཚོ་ལ་ཡ་ལ་དེ་བྱུག་ནས་ཆུ་ཚོད་གཉིས་གསུམ་ཅིག་བཞག་པའི་རྗེས་ནས་བཀྲུས་ན་འགྲིག་གི་རེད་ལབ། ཨ་ནི་བྱུག་སྟངས་དེ་ང་ཚོའི་ཐད་ག་རེ་སྐྲ་སྣུམ་ཁ་ཤས་དྲི་མ་ཞིམ་པོ་ཞིག་འདུག་དེ་ནང་བཞིན་བྱས་བྱས་ཉུང་ཉུང་ཅིག་སྒང་ལ་བྱུག་ནས་འདི་གཅིག་པུ་བྱས་ནས་བཞག་ཡ་མ་རེད་ཤག་ཁོ་རང་དེ་མང་ཙམ་བྱས། མང་དྲགས་སོང་བསམ་བསམ་ཅིག་ཏག་ཏག་ཅིག་བྱུག་བྱས། ཨ་ནི་འདྲའི་མ་ས་ཅིག་ཡག་པོ་ཞིག་བཏང་ར། འདྲའི་བྱས་ནས་ཀུན་སྤུར་སྤུར་བཏང་དུས་ཙམ་པ་ལ་ཏིས་བུད་སླེབས་ཀྱི་རེད། ཁོ་བུད་སླེབས་ཡིན་ན་ཡང་བཀྲུས་ཚར་བའི་གཞུག་ནས་བུད་ཀྱི་མ་རེད། དེ་བུད་ཡ་ལ་ཡི་དྲག་པོ་བུད་འདུག་འོ་འདུག་སེ་བྱས་ནས་དེ་འདྲ་རེད་ཤག་ད་སྐད་ཆ་ཆོག་ཚོགས་རེ་བྱུང་སོང་གང་ཤག་མ་ས། འོ་ད་གར་དེ་ཁ་པར་དུས་ལ་སྐད་ཆ་མ་བཤད་མ་བཤད་མ་བཤད་རྒྱུན་རིང་པོ་ཆགས་ར། ཨ་ནི་བཤད་སྟངས་དེ་ག་རེ་ཟེར་ད། གོ་རིམ་རེ་ཅིག་ཡོད་མ་རེད། བེད་དེ་ཁོ་ར་འཁྲུག་འགྲོ་འདུག་ར། ཡ་མ་འཁྲུག་འགྲོ་འདུག་གང་ལྟར་ཡང་དེ་བྱས། ཨ་ནི་ད་ང་རོགས་པ་གསུམ་གྱིས་མངགས་ས། གྲོགས་མོ་གསུམ་གྱིས། ཁོང་ཚོ་གསུམ་ལ་དེ་ངས་གཅིག་གཅིག་གཅིག་མངགས་ཚར་རེད། ཨ་ནི་དེ་ལས་སྔོན་ལ་ངས་ཚར་གཉིས་བྱས་པ་དང་གསུམ་བྱས་པ་དང་དེ་འདྲས་ཨོ་རྒྱག་ཚར་ལྔ་ཚར་རེད། ཨ་ནི་ཁྱེད་རང་ལ་དགོས་ཀྱི་ཡོད་པ་རེད་ཅིག་ཡིན་ན་ང་ལ་མངགས་པ་རེད་ཅིག་ཡིན་ན་ཁྱེད་རང་གིས་མངགས་པ་ནི་ཧབ་ཏ་གཅིག་གི་ནང་ལ་ཏན་ཏན་འབྱོར་གྱི་རེད། འབྱོར་ཐུབ་ཀྱི་ཡོད་རེད་ལབ་དང་། ཨ་ནི་ད་ངའི་གྲོགས་མོ་དེ་ཚོ་ཁོ་རང་ཚོ་ཡི་ད་བྱུགས་ནས་འབྲས་བུ་ག་འདྲས་ཐོན་གྱི་འདུག་ར། ཨ་ནི་ད་ལྟ་འོ་ཁོ་ཚོ་ད་ཡག་པོ་བྱུག་ཐུབ་ཀྱི་རེད། ངས་ཡིད་ཆེས་ཡོད། ཁོ་ཚོ་ང་འདྲ་བོ་མ་རེད། ལེ་ལོ་ཚ་བོ་དེ་འདྲས་མ་རེད། ཁོ་ཚོ་ད་ཏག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 ་བྱས་ནས་འགྲོ་མཁན་རེད། དེ་འདྲས་སོང་ཙང་ཁོ་ཚོ་ད་ཡག་པོ་བེད་སྤྱོད་བཏང་གི་རེད་བསམ་གྱི་འདུག་ཁོ་ཚོ་ལ་ད་ང་ལས་ལྷག་ཏུ་དེ་གི་འབྲས་བུ་དེ་ཡོད་མ་རེད། ང་ལས་ཡག་ག་ཐོན་གྱི་རེད། ཡག་ག་ཐོན་ཡོད་100%་ངས་ད་ལྟ་ནས་སེམས་སྐྱོ་ལས་བྱ། ཁོ་ཚོ་དངོས་གནས་ཡིན། ཁོ་ཚོ་ཏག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 ་བྱེད་ཐུབ་མཁན་དེ་འདྲ་རེད། དེ་འདྲ་སོང་ཙང་ཁོ་ཚོ་གིས་བེད་སྤྱོད་ཡག་པོ་བཏང་ན་ཡག་པོ་བཏང་ཡ་ཡིན་ཤག་རེད། ཁོ་ཚོ་ལ་འབྲས་བུ་དེ་ལས་ཡག་ག་ད་ངས་བཤད་མ་དགོས་པ་རེད་ཤག་ར། དེ་འདྲ་བྱས། དེ་རིང་གི་བརྙན་ཐུང་འདི་དེ་འདྲ་རང་རེད་ལས་བྱ་ད། ད་ཚོང་ཁང་དུ་སླེབས་ཚར་རེད། ནས་ད་ཚོང་ཁང་གི་ཚོང་རོགས་པཱ་ལགས་ཀ་ཤི་མི་རི་སྤོ་ལགས་དང་ཡིན་ཏེ། ཁོ་རང་དེ་རིང་འདི་ལ་དེ་མཐའ་མ་རེད་དོ། ང་ཚོང་ཁང་འགྲམ་ལ་རེད་དེ། ཁོ་དེ་ཁོའི་ཚོང་ཁང་རེད། ཨ་ནི་དེ་ཚོང་ཡག་པོ་རེ་ཅིག་མ་བྱུང་ན་ཕ་རི་ནས་གང་ལྟར་ཁོ་དེ་རིང་ད་སྒོ་བརྒྱབ་རྗེས་ཅ་ལག་ཚང་མ་བསྡུ་གསོག་བརྒྱབ་རྗེས་ཁོ་དེ་རིང་འགྲོ་བཞིན་ཡིན་ལབ་སོང་། བྱས་ཙང་ད་ང་གཉིས་དེ་རིང་མཉམ་པོ་དེ་ཇ་ཅིག་འཐུང་དགོས་ལ་ཡིན་པ།